ལྷན་རྒྱས་ཡོངས་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སྐུ་གཟུགས་གསལ་ཐང་ཡིན་ཤག་རེད། ང་གཞས་པ་ཁ་རག་སྤེན་པ་ཡིན། ད་ད་ལྟ་དེ་ང་ཤིམ་ལ་ལ་སླེབས་ཡོད། ཤིམ་ལ་གི་རྙིང་མའི་དགོན་པ་རྡོ་རྗེ་བྲག་ཞུ་གི་འདུག་ད་ཤིམ་ལ་དེ་འདྲ་ཆགས་ཤག་ཁོར་ཡུག་དེ། ལགས་སོ། རྣམ་པ་ཚོ་ལ་ངས་ཤིམ་ལ་གི་མཛེས་སྡུག་ལྡན་པའི་ནི་ཡུལ་ལྗོངས་འདི་ཚོ་ད་པར་ཁྱུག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 ་རྒྱབ་ཡ་ཡིན། རྣམ་པ་ཚོ་ལ་ཡ་བསྟན་ཆོག་ཞུ་ཡ་ཡིན་དོ། ལགས་སོ། ཤིམ་ལ་མེན་སི་ཊི་དེ་རེད་ཤག་དེ་ལ་ཡག་པོ་ཞིག་རྒྱབ་ཡ་ཡིན། ཡོད་ན་དེ་ཊི་ཀེ་ཊི་གཏོང་གི་འདུག་ཞུ་ཡ་ཡིན། གཞན་པ་འཛེག་ཡ་ལ་ཡ་དཔེ་དཀའ་ལས་ཁག་པོ་ཡོད་ས་རེད། ཡུན་རིང་པོ་འཛེག་དགོས་ཡོད་ས་རེད། དེ་བྱས་ན་ཊི་ཀེ་ཊི་དེ་ལ་ཡ་གཏོང་ཨ་ནི་དེ་ལིཕ་ནང་ལ་འདུག་སེ་འགྲོ་གི་འདུག་ཨོ་ལགས་སེ། ད་ང་ཚོ་ལིཕ་ནས་འདུག་སེ་ཐོན་ཡིན། ང་ཚོ་ལ་ན་ང་ལིཕ་ནས་ཐོན་པ་ད་ལྟ་དེ་འདྲ་ཞིག་མཐོང་གི་འདུག་དེ། ཨོ་ཧོ། ད་དེ་ནས་ནི་འགོ་གཙོ་བོ་རེད་ས། དེ་ནས་ལག་པ་གཡོན་མ་ཕྱོགས་ལ་འགྲོ་འདུག་ནས་དེ་ནས་འདུག་སེ་འགྲོ་གི་འདུག་ལག་པ་གཡོན་མ་ནས་འགྲོ་བ་ཡིན་པ་ན་ཨ་ནི་འགོ་ཚུགས་ཀྱི་འདུག་ད། ད་ཁྲོམ་ཆེན་པོ་འདི་ནས་འགོ་ཚུགས་འགྲོ་གི་འདུག་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་ཟེར། སྙིང་རྗེ་བོད་པའི་བུ་མོ་གསུམ་བཞི་ཞིག་ཐུག་སོང་། འོ་ལགས་སོ། ད་འདི་ནས་འགོ་ཚུགས་འགྲོ་གི་འདུག་ད། ཁྲོམ་ད་འདི་ནས་འགོ་ཚུགས་འགྲོ་གི་འདུག་ད་འདི་ནས་འདུག་བ་ཚ། ད་འདི་རི་སྒང་ལ་ཡར་སླེབས་ཡོད་ང་། ཤིམ་ལ་གི་རི་སྒང་ལ་སླེབས་ཡོད། དེ་ནས་མར་འདུག་སེ་སླེབས་སོང་། དེ་ནས་ཡར་འགྲོ་ས་མང་པོ་ཞིག་འདུག་དེ་ནས་ཡར་འགྲོ་ས་ཅིག་འདུག་འདི་སྒང་ལ་ཡར་འགྲོ་ས་ཅིག་འདུག་ཨ་ནི་འདི་ནས་ཡར་འགྲོ་ས་ཞིག་འདུག་འདི་ག་རེ་ཡོད་མེད་མགོ་ཚོས་ཀྱི་མི་འདུག་ད། ད་དེ་སྒང་ལ་ཡར་ག་རེ་ལྟ་ཡ་ཡོད་མེད་མགོ་ཚོས་མ་སོང་ར། སྒང་ལ་ཞེ་དྲག་འགྲོ་གི་མི་འདུག་ར་ང་། ད་འདི་ནས་ཕར་ཅིག་འགྲོ་གི་ཡིན། མར་ཀེ་ཊི་ལ་འདི་ནས་ཅིག་ལྟ་ག་འགྲོ་གི་ཡིན། སྒང་ལ་ཕལ་ཆེར་དགོན་པ་ཡོད་པ་འདྲ་བོ་འདུག་ཅེས་དྲིས་པ་ཡིན། དེ་སྒང་ལ་ཡར་འདི་ཡོད་རེད་ས། ནམ་རྒྱུན་ཁོ་རང་ཚོ་ཤུ་ཊིང་བྱེད་མཁན་དེ་འདྲ་ཡོད་ར། ཤུ་ཊིང་བྱེད་ས་དེ་འདྲ་ས་ཆ་དེ་འདྲ་མང་པོ་ཡོད་རེད་ས། ཨ་ནི་གོ་མན་དིར་བྱས་ཅ་བྱས་དེ་འདྲ་མང་པོ་ཡོད་ས། འཁྱམ་ས་ཡག་པོ་རེད་ས། ཨ་ནི་ད་དེ་ཤིམ་ལ་གི་ཊོབ་དེ་དེ་རེད་ཅེས་ཞུ་གི་འདུག་ཨོ་ད་དེ་ཅིག་འགྲོ་ཤག་ཡིན་ད་རོ། ཨ་ལས་དང་པོ་བསམ་བློ་ཞེ་དྲག་མ་བཏང་བ་བྱས། དེ་ནས་ཡར་ཅིག་འགྲོ་ཤག་ཡིན། ཊོབ་ཅིག་ལྟ་འགྲོ། དེ་ནས་ཡར་ཅིག་འགྲོ་ཤག་ད་ངས་ཁོ་ར་གཡས་སྐོར་ཅིག་རྒྱག་ཤག་རོ། ལགས་སོ། ཡ། རྒྱ་གར་རྒྱལ་དར་ཆེན་པོ་ཞིག་མཐོང་ཡ་འདུག་ད། ཨེ་ཡོད། ཊོབ་དེ་དེ་འདྲ་ཞིག་འདུག་ད། ཤིམ་ལ་གི་རི་རྩེ་ལ་ད་ཊོབ་དེ་ལ་སླེབས་ཤག་ཨོ་དེ་འདྲ་འདུག་ད། ཨོ་ཧོ་ཧོ། འདུག་སེ། དེ་ནི་ཟེ་ཞིག་ད། ཟ་ཡ་བཏུང་ཡ་རིགས་དེ་འདྲ་བྱས། དེ་ལ་ཡ་ཅག་ཞིག་འདུག་ཨོ་ལགས་སོ། ད་ཊོབ་དེ་ཕ་གི་ཆགས་འདུག་ད། ཕ་གི་ཊོབ་ཆགས་འདུག་ད། ཡིན་ནའི་དེ་ཊོབ་དེ་ཆགས་འདུག་རེད་ས་ཁོ་ཚོ་གི། དེ་ལ་ཡ་ཤུ་ཊིང་བྱེད་ས་ད་དེ་འདྲ་མང་པོ་ཡོད་རེད་ས། ད་ཤུ་ཊིང་བྱེད་ས་དེ་ག་པར་རེད་ཞུས་ན། ཨོ་འདུག་སེ་རེད་ཤག་ད། ང་ཤིམ་ལ་སླེབས་པ་ཐེངས་མ་དང་པོ་ཡིན། རྣམ་པ་ཚོ། ད་ང་ཤིམ་ལ་སླེབས་ད། ཤིམ་ལ་ལ་ཡ། ལས་ཀ་ཞིག་དོན་དག་ལ་འདུག་སེ་སླེབས་པ་ཡིན། ཨ་ནི་ང་རང་གཅིག་པུ་སླེབས་ཡོད། ད་ངེད་ཀྱི་ནང་མི་འདུག་སེ་མཉམ་དུ་ལ་ཡ་ཁྲིད་ཡོད་མ་རེད། ད་ལན་ང་གཅིག་པུ་སླེབས་པ་ཡིན། ཨོ་ཤིམ་ལ་ཨོ་སི་ཏུ་སྐྱིད་མདོག་ཁ་པོ་འདུག་གནམ་གཤིས་གྲང་མོ་འདུག་ད། ད་རེས་ཡ་ཤིམ་ལ་གི་དེ་ཊོབ་དེ་ལ་ཡ་རི་སྒང་ལ་སླེབས་ཡོད། རྣམ་པ་ཚོ་ལ་ངེད་ཀྱི་ཁྱུག་ཁྱུག་ཁྱུག་དེ་འདྲས་ཤིམ་ལ་གི་ད་ཡག་ཡག་དེ་ཚོ། སྐད་གྲགས་ཚ་དེ་ཚོ་ཁྱུག་ཁྱུག་སྟོན་ཐུབ་ཡ་ནི་རེ་བ་ཡོད་ཞུ་ཡ་ཡིན། ང་ཡི་ཤིམ་ལ་ལ་ཐེངས་མ་དང་པོ་རེད་བ། ཞེ་དྲག་ཞེ་དྲག་ཉམས་མྱོང་ཡོད་མ་རེད་བ། ལགས་སོ། དེ་འདྲའི་རེད་འདུག फ्रूट सलाद है सर। पानी रखा ही नहीं पीने के लिए क्या? हम भी नहीं पानी रहोगे शाम तक सारा। हम तो अपनी बोतल लग रखी है, वो तो है, वो ले लो, वो गर्म किया हुआ पानी है हमारा। དེ་གྲོད་ཁོག་ལྟོགས་ན་དེ་ཁ་ལག་ཞིམ་པོ་ཁོག་ཏུ་འདུག་ཞུ་བ་ཡིན། ཟ་ས་བཏུང་ས་རྐྱང་རྐྱང་རེད་ཤག་ཚང་མ་དེ་སྤྲོ་བོ་བྱས་ནས་བཞུགས་ཤག་ཞུ་བ་ཡིན་ནོ། འཛམ་བུ་གླིང་འདི་ཡི་ཨ་ནི་གནམ་སྔོན་པོའི་འོག་ལ་ཡ་ད། ཤིམ་ལ་ལ་ནི་འདུག་སེ་ཆགས་བསྡད་ཡོད་རེད། ཤིམ་ལ་འདི་ད་རི་གིས་བསྐོར་ནས་བསྡད་འདུག་ཨ་ལ། རི་ཁོ་ར་རེད་ཤག་ད་ག་པར་ལྟ་ན་རི་རྐྱང་རྐྱང་རེད་ཤག་ད་རི་སྒང་ལ་ཁང་པ་དེ་འདྲ་བརྒྱབ་ཡོད་རེད། ད་མི་ཟེར་མཁན་འདི་ཀླད་པ་གྱོང་པོ་ཞིག་རེད་བ། ག་ས་ག་ས་ཕ་ནས་ཕ་དེ་བ་ལ་ཡ་ཁང་པ་དེ་འདྲ་འདུག་འདུག་སེ་ང་ངེད་ཀྱི་ག་རེ་མཐོང་བ་དེ་རྣམ་པ་ཚོ་ལ་ཡ་འདུག་སེ་སྟོན་གྱི་ཡོད། པར་རྒྱག་གི་འདུག་སྙིང་རྗེ་ལེ། ཁ་རེ་རྟ་རྐྱང་རྐྱང་རེད་ཤག་རྟ་དེ་ཚོ་སྒུག་ཤག་རྟ་ཞོན་ནས་འདུག་སེ་ཁྲིད་ཀྱི་ཡོད་ས་རེད་བ། སྙིང་རྗེ་ལེ། སྙིང་རྗེ། རྟ་དེ་ཚོ་ཡར་ལངས་ལངས་པ་ཁོ་ར་གཉིད་ཁུག་འདུག་ཤག་ཊེག་སི་ནང་བཞིན་སྒུག་བསྡད་ཤག་ཁོ་ཚོ། སི་ཊི་རིཊ་ཕུཌ་རེད་ཤག་རྒྱ་གར་གྱི་སི་ཊི་རིཊ་ཕུཌ། ཨོ། क्या है बाबू? ये क्या है? ये मोमोज है, वेज मोमोज। वेज मोमो। अच्छा। ད་དེ་བ་ལ་ཡ་མོ་མོ་འདུག་འདུག་एक चीज़ बर्गर। चीज़ हम बर्गर है। चीज़ बर्गर है। चीज़ बर्गर। चीज़ सैंडविच। हाँ जी। कितना है एक का? 50। हाँ, अच्छा। चलो आप ये वेज मोमोज। ओ, वेज मोमो। जी साहब। अच्छा, बहुत अच्छा। ཨོ་ལགས་སོ། ཕྱི་ལོགས་ཐང་སྡོམ་རེད་ཤག་དེ་ནས་ང་ཡར་དུ་སི་འགྲོ། དེ་ནས་ཡར་དུ་སི་འཛེག་དགོས་མེད་ན་བསམ་སྟེ། དེ་ནས་མར་ཡང་ཁྲོམ་འགོ་བཙུགས་འགྲོ་འདུག་དེ་ནས་ཡར་དུ་འཛེགས་པ་ཡིན་པ་ན་ཕ་ནས་ཕ་ལ་ཡར་ཧ་ནུ་མན་མན་དིར་ཡོད་རེད་ས། ཧ་ནུ་མན་མན་དིར། ཧ་ནུ་མན་མན་དིར་མ་འགྲོ་བྱས་ང་ཡར་ཁྲོམ་ལ། ཁྲོམ་འགོ་དེ་ནས་ཡར་གཅིག་འགྲོ། ཁྲོམ་གཞུང་བར་དུ་གཅིག་འགྲོ་བཞག་ཡིན་ད། ག་རེ་ཞིག་འདུག་ལྟ་བ་ད་རེས་ང་གོང་ཚད་ར་འཆམ་འཆམ་ཞིག་འགྲོ་བཞག་ཅ་ལག་དེ་འདྲ་བཙོང་ཡོད་འདུག་ཅ་ལག་སྙིང་རྗེ་མོ་དེ་འདྲ་བཙོང་འདུག་ལགས་སོ། ད་དེ་ཁྲོམ་འགོ་བཙུགས་ས་དེ་འདི་ནས་རེད་ཤག་ད་ཁྲོམ་འགོ་དེ་ནས་ཅིག་ཁྲོམ་གཞུང་བར་དུ་ཅིག་ལྟད་མོ་ལྟ་ག་འགྲོ་གི་ད། དེ་འདྲ་ཆ་ཤག་སིམ་ལ། ག་ལ་འོ་རེད། ཨེག་སའི་ཊིང་ཞུ་འདུག་ད། ལགས་སོ། ཅ་ལག་ཉོ་དགོས་ཡ་ནི་ཁྱེད་ཀྱི་ཆི་མེད་ཡིན་ནས་ད་དུ་སེ་འཆམ་འཆམ་བྱས། མིག་ལ་ཡ། eye shopping ལ་འོ་ར་ད་མིག་གི་ལྟད་མོ་ལྟ་ག་འདུག་འགྲོ་གི་ཡིན། ལགས་སོ། ཉོ་དགོས་ཡ་ཅ་ལག་གཅིག་ཡོད་དེ་འདི་དེ་བ་ལ་ནི་མི་འདུག་དེ་མར་འོག་ལ་འགྲོ་དགོས་རེད་ས། ང་ཨིན་སི་ཊུ་མེན་ཊི་ཅ་ལག་དེ་རེད་དེ་ཉོ་དགོས་ཡོད་ལ། ཨོ་ད་དེ་ནི་མར་འོག་ལ་འགྲོ་དགོས་འདུག་ཨོ་ལགས་སོ། མཐོང་བ་དང་པོ་ཡིན་ད། ཅེས། ཆུ་དེ་སྟངས་ཆ་ཤ། སྙིང་རྗེ་མོ་ད། ཕུ་རུཊ་ཤོབ་རེད་ཤག་དེ། སྙིང་རྗེ་མོ་ཞིག་ཕེ་རེཤ་ཇུས། འགྲོ་འགྲོ་ན་རྫོགས་ཡ་ཅེས་མི་འདུག་ད་ངས་རྒྱ་གར་ཅིག་ལ་སྐད་ཆ་དྲིས་ཡིན་པ། ད་དེ་ནས་རྫོགས་རེད་བས་ལ་ཡིན་པ། ཡོད་མ་རེད་ས། སིམ་ལ་བ་ཛར་རྫོགས་ཡ་ཁོ་ར་ཡོད་མ་རེད་ས། ཨོ་ལགས་སོ། དེ་བ་ལ་འགྲོ་ཡོད་ན་གང་ལ་འགྲོ་ཡོད་ན་བ་འགྲོ་བ་ནི་ཡང་ཚུར་འཛེགས་ནས་ཡོང་དགོས་རེད་བ། ད་དེ་ནས་འགྲོ་བཞག་དགོས་རེད་བ། ལགས་སོ། འཆམ་འཆམ་ལ་ཡ་ད་དེ་ནས་མར་ལ་ཡ་ཅ་ལག་འདྲ་བོ་འདྲ་བོ་རྐྱང་རྐྱང་རེད་ཤག་མང་ཆེ་ནས་རྐྱང་རྐྱང་བཙོང་གི་འདུག་དེ་ནས་ནི་ཁོ་ཡ་ཁ་ལག་བཙོང་ས་དང་ཇུས་བཙོང་ཡ་དང་ཀེག་བཙོང་ས་དང་ཇ་བཙོང་ཇ་ཡི་འདུག་ཇ་བཙོང་ཡ་དང་དེ་འདྲ་མ་འདྲ་འདུག་ཡ་ལགས་སོ། ཡིན་ནས་ད་ཅ་ལག་མང་ཆེ་ཆེ་ཚོ་ལག་ཤེས་ཀྱི་ཅ་ལག་དེ་འདྲ་མང་པོ་བཙོང་གི་འདུག་ཞུ་ཡ་ཡིན། ཨོ་ལགས་སོ། ཤིང་གི་ཅ་ལག་དེ་འདྲ་ཡོད་རེད་བ་ལ། དེ་འདྲ་རེད་ཤག་སོ་ཕི་ནང་ལ་ཡོད་རེད་བ། རྔན་པ་སྤྲད་ཡ་གིཕ་དེ་འདྲ། ཨོ་དུ་སི་རེད་ཤག་ད་ཡག་ཚད་དུ་འགྲོ་ཡ་འགྲོ། རྫོགས་ཡ་མི་འདུག་ལགས་སོ། གྷན་དྷི་ཇིའི་སི་ཊེ་ཅུ་ཞིག་བསྡད་འདུག་ད་དེ་ལ་ད་མེན། ད་རྩེད་མོ་རྩེ་ས་དང་ཟ་ས་དང་། ལྷོད་ལྷོད་བྱས་ནས་བསྡད་སའི་ས་ཆ་དེ་རེད་ཆགས་འགྲོ་གི་འདུག་ཨོ་ལགས་སོ། དེ་ལ་ཡ་ཤུ་ཊིང་བྱེད་མཁན་དེ་འདྲ་མང་པོ་ཡོང་གི་རེད་ཅེས། ལ་ཡ་ཁོ་རང་ཚོ་གི་ཅར་ཆི་ཆེན་པོ་གཅིག་འདུག་ཇེ་ཧིན་ཇེ་བྷ་རད་ཇེ་ཧིན། སིམ་ལ་པུ་ལིས་མོ་ཊ་དེ་འདྲ་འདྲ་ཞིག་འདུག་ད། ཐ་ཚི་པ་ཅི་ཞིག་འདུག་ད་དེ་ནས་ཡང་མར་འགྲོ་ཡ་འདུག་དེ་ལ་ཡ། ལྕང་མ་ཟེར་ཤག་ཤིང་གི། ད་དེ་འདི་རེད་ཤག་ཁོ་ཚོ་གི་སིམ་ལ་གི་ཐེ་ཊར་རེད་ཤག་དེ་ལ་ཡ། སྐད་ཆ་ཤོད་བྱེད་ཡ་དང་ཨ་ནི་མི་ཊིང་བྱེད་ས་དང་ཨ་ནི་དཔོན་པོ་ཆེན་པོ་དེ་འདྲ་སླེབས་པ་ཡིན་ན་དེ་ལ་ཡ། དེ་ལ་ཡ་ཅིག་འཁྲབ་སྟོན་བྱེད་ཡ་དང་ལྟད་མོ་སྟོན་ཡ་དང་ཨ་ནི་ཚོགས་འདུ་ཚོགས་ས་དང་དེ་འདྲ་དེ་ལ་ཡ་བྱེད་ཀྱི་འདུག་ཞུ་ཡ་ཡིན། འདི་ཕྱོགས་ལ་ཡ་འདི་ཞིག་འདུག་ཨ་ལ། དེ་ལ་ཡ་ད་མི་མཐོ་རིས་མཐོ་ཚད་དེ་ཚོ་དེ་བཞུགས་ས་དང་། འདི་བ་དེ་ཨ་ནི་ཁ་ལག་ཕུཌ་སི་ཊི་རིཊ་ལབ་འདུག་ཁ་ལག་དེ་འདྲ་བཙོང་ཡ་དེ་འདྲ་ཡོད་ས་རེད་ཞུ་ཡ་ཡིན། འདི་ང་ཚོ་ཐང་གི་འདི་གངས་ལ་ཡ་གངས་ཅིག་ཡོད། གངས་འདི་གི་ཨ་ནི་མདུན་ལ་ཡ་ང་ད་ལྟ་སླེབས་ཡོད། གངས་ལ་འགྲོ་བ་ན་ཐང་གི་ཤུ་ཊིང་བྱེད་ས་དང་དེ་འདྲ་ཞིག་འདུག་ཨ་ལ། འདུག་སེ་རེད་ཤག་འདི་སི་ཊི་རིཊ་དེ་ཡ་ནག་འགྲོ་ས། འདི་ཡང་སིམ་ལ་མེན་པ་འདྲ་བོ་འདུག་ད་དེ་ལས་ར་ཡང་། ཨོ་འདུག་སེ་རེད་ཤག་ད་དེ་ལ་ཡ་ད་ལས་ཁུངས་དེ་ཚོ་འདུག་ཞུ་ཡ་ཡིན། བེང་བྱས། LIC བྱས། ད་དེ་འདྲ་ལས་ཁུངས་དེ་འདྲ་མང་པོ་ཞིག་འདུག་ཞུ་རུ་དེ་ནི་འདུག་ཞུ་ཡ་ཡིན་དོ། ད་དེ་ནས་མར་འགྲོ་ཡ་འགྲོ་ཡ་འདུག་དེ་ད་ཡ་མ་ནས་མར་སླེབས་ན་ཡང་ཏིས་ང་ཡ་ཡོང་དུས་ཏིས་དཀའ་ངལ་འཕྲད་ཀྱི་རེད་བ། ད་སིམ་ལ་དེ་ཡ་ད་ཡ་མང་པོ་འདུག་ཡིན་ནས་ད་ཚང་མ་ཅིག་ངེད་ཀྱི་ཡ་རྣམ་པ་ཚོ་ལ་ཡ་དེ་སྐོར་ར་རྒྱག་ཐུབ་ཀྱི་མི་འདུག་ཞུ་ཡ་ཡིན། ད་ངེད་ཀྱི་ད་སིམ་ལ་གི་མེན་དེ་ལ་ད་ང་སླེབས་ཡོད་ཞུ་ཡ་ཡིན། མེན་དེ་དེ་ཆགས་འགྲོ་གི་འདུག་ད། ཨོ་ལགས་སེ། དེ་ནས་ད་ཅི་ངས་གོང་དུ་བསྟན་པ་ནང་བཞིན་དེ་གངས་དེ་རེད། ཐེ་ཊར་ཞིག་འདུག་ཐེ་ཊར་གྱི་རྒྱབ་ལོགས་དེ་དེ་ཆགས་འགྲོ་འདུག་ལམ་ཁ་དེ་དེ་ཆགས་འགྲོ་འདུག་འོ་འདུག་སེ་དེ་ཊོབ་ལ་ཡ་ཅིག་ཡོད་རེད་བ། སིམ་ལ་གི་ཊོབ་དེ་དེ་ཆགས་འགྲོ་ཡོད་རེད། ལགས་སོ། དེ་འདྲ་འདྲ་བོ་ཞིག་རེད་ཤག་ཨ་ནི་ཚོང་ཁང་དེ་ཚོ་འདྲ་བོ་འདྲ་བོ་འདྲ་བོ་རེད་ཤག་ད་མེན་མེན་འདྲ་བོ་ཞིག་དེ་འདྲ་འདྲ་བོ་ཞིག་རེད་ཤག་ཞུ་ཡ་ཡིན། ཨོ་ལགས་སོ། ཨ་ནི་ང་ཡ་རང་ཅག་ཡར་ལོག་བྱས་ཡང་སྐོར་ར་ཞིག་རྒྱག་འགྲོ་གི་ཡིན། ཡང་ཅིག་བྱས་ན་ག་རེ་གསར་པ་དེ་འདྲ་མཐོང་ཡོང་ཅིག་བྱས་ན། བ་སི་ཊི་ཀེ་ཊི་གཏོང་ས་རེད་ཤག་བ་སི་ཊི་ཀེ་ཊི་གཏོང་ས་དེ་ཁ་ད་རང་ཁོ་རང་གི་གང་གང་དེ་ཡོད་ར། ཊོབ་དེ་ནས་མར་ཡོང་པ་ཡིན་ན་ད་རང་ཁོ་རང་ལ་ཡ་བ་སི་ཊི་ཀེ་ཊི་གཏོང་ས་འདུག་ཞུ་ཡ་ཡིན། ཨོན་ལའིན་བ་སི་བུ་ཀིང་དེ་འདུག་རྒྱབ་ལོགས་ནས་བཏང་བ་ཡིན་ན་དེ་འདྲ་ཞིག་ཡོད་རེད་ཞུ་ཡ་ཡིན། སྙིང་རྗེ་མོ་རྒྱག་ཤག་ད། རྒྱབ་ནས་བལྟས་ན་འདུག་སེ་རེད། ཐེ་ཊར་དེ་གི་རྒྱབ་ལོགས་རྒྱབ་ནས་བལྟས་ན་དེ་འདྲ་ཞིག་འདུག་ཞུ་ཡ་ཡིན། ད་ལྟ་ཅིག་འགྲོ་བསྡད་ཤག་ཀལ་ཅར་ཤོ་ཅིག་འགྲོ་བསྡད་ཤག་ནང་ལོགས་ལ་ཡ། པྲོ་གྲམ་ཅིག་འགྲོ་བསྡད་ཤག་ཞུ་ཡིན། हाँ जी। अंदर दिखाओ, अंदर। जा सकेगा? प्रोग्राम चलाओ अंदर। हम तो जा सकेगा। Thank you ji. Thank you ji. Thank you. Thank you ji. जय श्री राम। जय श्री राम। ཨོ་འགྲོ་རྒྱུ་ལ་ནང་ལོགས་ལྟ་ག་རྒྱུ་ལ། नमस्ते, नमस्ते। དེ་པྲོ་གྲམ་ཅིག་འགྲོ་བསྡད་ཤག་ཨོ་ཧོ་ཧོ། ཨོ། ཨོ་ཧོ། ཤིམ་ལ་པྲོ་གྲམ། और ऐसी मुस्कुराहट के साथ आगे बढ़ेंगे, लेकिन एक सच्चाई और है, कोविड के दौरान जिस तरह से डॉक्टर्स ने कार्य किया, आप सबको सलाम, हम सबका। लेकिन जी, आपके साथ कितने लोग हैं, बहुत बड़ा पूरे किसी को और आइए, एक छोटा सा बच्चा, ये जोरदार तालियों के साथ अधिकतम प्रदान करवाने के लिए बहुत बहुत ད་དེ་ལ་དེ་ལ་ཡ་ལྟད་མོ་ཆེན་པོ་བྱུང་། ཁོ་རང་ཚོ་གི་ད་རེས་ག་ལབ་རེད། Student Welfare Association གི་འདི་བྱེད་ཀྱི་འདུག་འཁྲབ་སྟོན་བྱས་ཤག་ཨོ་ལགས་སོ། ལྟད་མོ་ཆེན་པོ་བྱུང་སོང་། བ་ལ་ཡ་ཡང་འདི་རེད་ཤག་ཀ་ཧྥེ་དང་ཨ་ནི་ཁ་ལག་ཟ་ས་དང་འདི་འདྲ་རེད་ཤག་དེ་ཁྱིམ་ཐོག་ཁོག་འདུག་ཇུས་འཐུང་གི་བསྡད་ཤག་ད་རང་འདུག་ལྟ་བས་ནས་ཡུ་རོབ་དེ་བ་སླེབས་ཡོད་པ་འདྲ་བོ་ཡོད་རེད་ད། ད་རང་དེ་ཡུ་རོབ་སླེབས་པ་འདྲ་བོ་ཅིག་འདུག་ཕྱི་རྒྱལ་སླེབས་པ་འདྲ་བོ་ཅིག་མཐོང་ཡ་ཅོ། འོ་འདུག་སེ་ཤག་ད་དེ་བར་གར་ཅིག་ཟ་ག་སླེབས་ཡིན། གྲོད་ཁོག་དེ་ལྟོགས་ངེས་འདྲ་བོ་བྱས་སོང་། अच्छा भैया जी, एक बर्गर और एक कॉफी, एक कॉफी देना। या अमेरिकानो। Thank you. अच्छा, ये गड़बड़ नहीं। कुछ जो लंग देता। बर्गर गड़बड़ लगी था। ये बर्गर है ना? अच्छा, ये गड़बड़ तो नहीं है ना? अंदर गड़बड़ तो नहीं है ना? आप लिख तो नहीं सकते हैं, happy birthday. This one Americano, please. हाँ, अमेरिकानो, गड़बड़ और अमेरिकानो। Okay. Thank you. Welcome. Thank you. མོ་མོ་མོ། ཧོ། ཅག་ཅེ་ནང་གོ་མོ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ། བར་གར་དང་ཀོ་ཧྥི་ཉོ་གནང་གོ། ཨོ་སུ། འདི། ཞུ་ཞུ་ཞུ་པོ་འདི་ད་མི་འདུག་ཨོ་སུ་ད། གྲོགས་རྒྱ་སེ་ཤོག་ཀོ་ཧྥི་དེ་ཨ་མེ་རི་ཀ་ནོ་རེད། ག་འདྲ་ཞིག་འདུག་ད་བ། ཀོ་ཧྥི་འགྲིག་ཤག་ཀོ་ཧྥི་འགྲིག་ཤག་ཨོ་ལགས་སོ། ད་ར་ཙམ་ཤག་ཨོ་ལགས་སོ། ཚང་མ་ལ་སྐུ་ཚེ་རྒྱག་གནང་གོ་ཚེ་རིང་། དེ་ལ་ཡང་ལོ་ཊ་རི། ལོ་ཊ་རི་ལོག་ཡ་རེད་ཤག सर, इसमें दो पर्चियां हैं। मैं फिर से बता दूं, आपने जब शॉपिंग की थी, आपकी चिट पे दो पर्चियां थी, उसमें से एक पर्ची हमने आपको दे दी है, एक पर्ची हमने इसमें डाल दी। वो दूसरी पर्ची आपके पास है, ताकि आप रेक्टिफाई कर सकें कि आगे की पर्ची चाहिए, क्योंकि गाड़ी ད་ང་ཡང་མེན་བ་ཛར་ནས་ཨོ་ཨེ་ཅི་མེན་བ་ཛར་ནས་ད་མ་འདུག་སེ་ལོག་ཡོད། ད་དེ་མེན་བ་ཛར་དེ་ཆགས་འགྲོ་གི་འདུག་ཨོ་ལགས་སེ། ཨོ་ད་ཅི་ང་དང་པོ་སླེབས་པའི་སྒང་ལ་ཡ་དེ་ནས་ནི་ཡར་འགྲོ་ཡོད་ན་ལམ་ཁ་དེ་ནས་འགྲོ་ཡོད་ན་དེ་ནས་འགྲོ་ཡོད་ན་དེ་ནས་ཡར་བཙག་དགོས་ཡོད་ན་ལབ་ནས་བསམ་བློ་མང་པོ་ཞིག་བཏང་ཡོད། ཨ་ནི་སྙིང་རྗེ་ཁོ་ཚོ་རྒྱ་གར་གྱིས་དེ་ནས་འགྲོ་ན་འགྲིག་གི་རེད། དེ་ནས་འགྲོ་ན་འགྲིག་གི་རེད། ཕ་ནས་འགྲོ་ན་འགྲིག་གི་རེད་ཟེར་བྱས། ལགས་སོ། ཡིན་ནའི་དངོས་གནས་རེད་ཤག་དེ་ནས་ཕེབས་ན་འགྲིག་གི་འདུག་དེ་ནས་འགྲོ་ན་འགྲིག་གི་འདུག་ལམ་ཁ་འདི་ཡར་དེ་ནས་འགྲོ་ན་འགྲིག་གི་འདུག་ཞུ་ཡ་ཡིན། ལམ་ཁ་ག་བ་ནས་འགྲོ་བ་ཡིན་ན་ཡ་ཡི་གང་ལ་ཡར་སྟོབས་དེ་ཕ་གི་ལ་སླེབས་ཀྱི་འདུག་ཞུ་ཡ་ཡིན། ཅག་ཞིག་འདུག་ཨོ་དེ་ལ་སླེབས་ཀྱི་འདུག་ཞེས་ཞུ་ཡ་ཡིན། ངས་བྱས་ན་དེ་ནས་འགྲོ་བ་ཡིན་ན་ཡང་ལྟད་མོ་ལྟ་ཡ་མང་པོ་འདུག་ཞུ་ཡ་ཡིན། མེན་མར་ཀེཊ་ནི་དེ་ནས་མེན་མར་ཀེཊ་རེད་དོ། དེ་ནས་ཡར་འགྲོ་ན་མེན་མར་ཀེཊ་ཆགས་འགྲོ་འདུག་ཞུ་ཡ་ཡིན་དོ། ཨོ་ལགས་སོ་རྣམ་པ་ཚོ། ཨ་ནི་ཕན་ཐོགས་པའི་རེ་བ་ཡོད་ཞུ་ཡ་ཡིན། ད་འདི་བ་ལ་ཡང་ང་འགྲོ་ཡོད་མ་རེད། འདི་བ་དེ་ཡང་ཁྲོམ་ས་ཡག་པོ་ཡོད་ས་རེད། ཅིག་སྐོར་ར་ཞིག་རྒྱག་འགྲོ་མེད་ན་བསམ་འདུག་ཁྲོམ་ས་ཐག་རིང་པོ་འདུག་ད། ཨོ་ཞུ་ཡ་དེ་གང་ནས་ཡར་འགྲོ་ཞུ་ཡ་ཡིན། འདི་གི་མི་མང་པོ་ཞེ་དྲག་འདུག་ཞུ་ཡ་ཡིན་ཁྲོམ་ལ་ཡ། ཨོ་ལགས་སེ། ཝ་ག་ཅིག་ཁྲོམ་ས་དེ་སླེབས་ཡོད། ཚང་མ་ཚང་མ་ཚང་མ་དེ་འདྲ། ལ་ཅིག་ཅིག་བྱེད། ཚང་མ་མང་པོ་བྱེད། མི་མང་པོ་བྱེད། ཨོ་ཏོ་སྐད་ཆ། དེ་འདྲ་དེ་འདྲ་དེ་འདྲ་ཡང་ཚོང་ཁང་དེ་འདྲ་མང་པོ་ཞིག་འདུག་ག་ལེ་ག་ལེ་ག་ལེ་དུ་སྤྲོད་ཡ་དེ་འདུག་ཞུ་ཡ་ཡིན། འདི་ཞིག་ཉོས་པ་ཡིན། ཨོ་ཡ་སོག་སི་དང་དེ་འདྲའི་ཁ་ཤས་ཤིག་ཉོས་པ་ཡིན། ཡག་པོ་འདུག་གྲོད་ཁོག་ཁོངས་སུ་དོ། ཨོ་ལགས་སོ། ད་ད་རེས་དགོང་ཁ་དེ་འདུག་སེ་བྲིས་པ་བྱས། དེ་ཡིན་ས་རེད་ཕལ་ཆེར། ཨོ་དེ་རེད་དོ། ང་བོད་པའི་གི་ཁྲོམ་ས་ཞིག་ཆགས་ལེ་ཡིན། Fourth floor རེད་དོ། Welcome to Tibetan Market ལ་ཞིག་སྟེ། Fourth floor། ཨོ་ད་དེ་ལ་ཡང་ང་ཚོ་བོད་པའི་གི་ནི་ཁྲོམ་ས་ཞིག་འདུག་ཞུ་ཡ་ཡིན། དེ་ནང་ལ་ཡ་ཁྱུག་སྐོར་ར་རྒྱག་འགྲོ་གི་ཡིན། དུག་ལོག་ཡག་པོ་ཡོད་ས་རེད། སྐོར་ར་ཏོ་ཞིག་ཁ་ཤོ་དེ་འགྲོ། དེ་འགྲོ། དེ་ནས་ཕ་གཅིག་སྐོར་ར་རྒྱག་ཁྲོམ་ས། དུ་སེ་རེད་ཤག་དེ་ཡང་ནི་ཁྲོམ་ས་འདི་རེད་ཤག Tibetan Market ལས་འདུག Tibetan Market། ཚོང་པ་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་ལགས། ད་དེ་ཚོང་ཁང་དེ་སྐད་གྲགས་ཚོ་ཞུ་ཡོད་རེད་ད། དངོས་གནས། དེ་ཚོང་ཁང་དེ་ཨ་ནི་སྤུ་གུ་གི་ཅ་ལག་བཙོང་ཡང་བཙོང་ས་རེད་ཤག་དེ་ཡང་མི་མང་པོ་ཞིག་འགྲོ་གི་ཡོད་ལ་སྐད་གྲགས་འདྲ་ཞིག་འདུག་དེ་བོད་པའི་ཚོང་ཁང་ Tibetan Market shop number དེ་རེད་ཤག 441 རེད་ཤག་དེ་དངོས་གནས་སྐད་གྲགས་འདྲ་ཞིག་འདུག་མི་མང་པོ་ཞིག་དེ་འཚོལ་ག་འགྲོ་གི་འདུག་ཞུ་ཡ་ཡིན། རྣམ་པ་ཚོ་ཤིམ་ལ་ལ་བཞུགས་མཁན་དེ་འདྲ་ཡོད་ན་དེ་ལ་ཡ་ཕེབས་ན་ཡང་ཝ་རའི་ཊི་སྤུ་གུ་གི་ཨ་ནི་ཅ་ལག་ཝ་རའི་ཊི་ཡག་པོ་དེ་འདྲ་འདུག་ཞུ་ཡ་ཡིན། ཕེ་ཤན་ཕེ་ཤན་གསར་པ་གསར་པ་དེ་འདྲ་མང་པོ་འདུག་ཞུ་ཡ་ཡིན། ཨོ་ལགས་ཚོང་དཔོན་ལགས་ཐུགས་རྗེ་གནང་། ཚོང་ཁང་དེ་དེ་འདྲའི་ཞིག་འདུག་ཤག་ང་མང་པོ་ཅིག་ད་རིང་སྒོ་རྒྱག་ཤག་ཡང་ན། ཨོ་ཟེར་ནས། ཨོ་ཁེ། ཏོ་སུ་རེད་ཤག་ད། རེད་ཤག third floor དང་ fourth floor དེ་ཨ་ནི་ཡ་བོད་པའི་གི་ཚོང་ཁང་རེད་ཤག་ཞུ་ཡིན། དེ་ third floor རེད་ཤག་ཚོང་ཁང་དེ་འདྲ་ཞིག་མཐོང་འདུག་ཤིང་ལ། དེ་གང་ལ་ཡ་ཡོད་རེད། འདི་ག་འདུག་ཤག་བོད་པའི་གི་ཚོང་ཁང་། third floor། ཐོག་ས་གསུམ་པ་དེ་ལ་ཡ་རེད་ཤག एक मिनट। बाबू। Third ལོ་ཚོགས་གསུམ་པ་བཞི་པ་དེ་བོད་པ་ཁ་ཆེ་བྱས། དེ་ནས་ནི་ཐོག་ས་ལྔ་པ་དེ་རྒྱ་གར་ཁ་ཆེ་སོང་བ་རེད་ཤག་དེ་ཐོག་ས་དང་པོ་གཉིས་པ་དེ་བེ་ཀ་རི་རེད་ལགས་སོ། ཨོ་བེ་ཀ་རི་རེད་ཤག་ཞུ་ཡ་ཡིན། ཨོ་ཁེ་ད་དེ་ག་སེ་རེད་ཤག་ད་ཅི་ང་ཡོང་ས་དེ་ནས་རེད། འགོ་བཙུགས་ས་དེ་ནས་རེད། དེ་བ་ནས་བྱས་ཨ་ནི་ལིཕ་ནས་ཞོན། དེ་ནས་ཡར་དུ་བྱས་ནས་ཕར་ཡར་ལིཕ་དུ་ཞོན་བྱས་དེ་ནས་འདུག་ཨ་ནི་དོན་ལས་བྱས་ཁོ་ར་ཞིག་ཡ་ཡིན་ཤི་མ་ཤི། ད་ནག་ཁུང་དུ་ཟེར། ཉིན་གུང་འཁྱམས་པ་ཡིན་དེ་ལས། མེན་སྐྱོད་དེ་བྱས། དེ་ནས་ནི་ཐེ་ཊར་དེ་བྱས། ནས་དོ་ཟེར་ད། ཨེམ་སི་དེ་བྱས། དེ་ནས་མ་དུ་སློག་རེད། ད་དེ་མེན་དེ་རེད་ཤག་མེན་དེ་བྱས་དེ་བྱས་ལ་ཡ་མེན་བ་ཛར་དེ་བྱས། དགོང་དག་རི་ཚང་མ་ཁྲ་ཐིང་ངེ་བཟོས་ཤག་ད་ཕ་གི་ཨིན་ཇི་སློབ་གྲྭ་རེད་ལ་ཡིན་པ། ཨིན་ཇི་སློབ་གྲྭ་རེད་ས། སྐད་ཆ་ཚ་པོ་ཞིག་རེད་ས། ད་དགོང་དག་འདི་འདྲའི་རེ་ཞིག་རེད་ཤག་ད་དུས་ལ་འདི་རེད་ཤག་མེན་མར་ཀེཊ་འདི། ཨ་ལེ། ཨ་ལེ་ཤིམ་ལ་ལ་ཡ་ཁ་ལག་ཀྱ་དམིགས་བསལ་གྱི་ལོགས་ཀ་འདི་འདྲ་ཁྱེར་མ་ར། ཕ་སི་ཕུཌ་དང་འདི་ཀོན་ཊི་ནེན་ཊལ་ག་ཚོད་ཡོད། ལྷོད་ལྷོད་ཞིག་བསྡད་ས་ཡོད་རྒྱུ་ཅིག་བསྡད་ས་ཡོད་རྒྱུ་ཅིག་ལྷོད་ལྷོད་ཞིག་བསྡད་ཅིག་ཟ་ན་ག་འདྲ་ཡོད། ད་ག་བ་ཡག་ཡོད་ན། ང་ག་བ་ཡག་ཐོན་མི་འདུག་གཞན་པ་ཅིག་ལ་འགྲོ་ན་འགྲིག་ས་རེད། གཞན་པ་ལ་ནི་འདི་ཀོན་ད་འདི་ཁ་ལག་ཁ་ལག་ཞིམ་པོ་ཡོད་ར་དེ་ལ། དེ་ཡང་འདི་ཕ་སི་ཕུཌ་ཊའིཔ་འདུག་ཕ་སི་ཕུཌ་མིན་པ་བྱས། ཕ་སི་ཕུཌ་མིན་པ་བྱས། མིན་པ་བྱས། ཕ་སི་ཕུཌ་ནང་ལ་མ་འགྲོ་བ་བྱས། འདི་ན་ཕ་སི་ཕུཌ་རེད་ཤག་ད་དེ་ལ་འགྲོ་བྱས་ན། འདི་ཀོན་ཊི་ནེན་ཊལ་ལ་ན། ཧ་ལེ་དཱལ་མ་ཁ་ནི་འདི་ཊའིཔ་ཡོད། ཨིན་ཌི་ཡན་ཅའི་ནིས་ཀོན་ཊི་ནེན་ཊལ་རེད་ད། འགྲོ་བྱས་ན་འགྲིག་ཁྱོད། ད་ཁྱོད་ངའི་ཕར་སི་ཊའིམ། རེད། ཡ་ཡ། ཨོ་ཧོ་ད་འདི་མེན་འདིར་ད་མེན། ཨོ་ཧོ་འདི་ཁྱིམ་ད་ཧོ་ཞིག་འདུག་དེ་ལ་ཡ་ད་ཡུ་རོབ་སླེབས་པ་འདྲ་བོ་ཞིག་ཚོར་ཞིག་འདུག་དངོས་གནས། ད་ཁ་ལག་ཟ་འགྲོ་གི་ཡིན་ད་ངས། པི་ཛ་ཨོ་ཌར་བཏང་ཡ་འདུག་པི་ཛ། འདི་ག་རེ་འདུག་ཏེག་པི་ཛ། པི་ཛ་དེ། ད་རེས་ང་ཚོ་པི་ཛ་ཅིག་ཡིན་ད། པི་ཛ། ད་རྒྱ་གར་གྱི་ཡང་པི་ཛ་དེ་ཚོ་མིང་ཡང་ལོགས་ཀ་ལོགས་ཀ་ལོགས་ཀ་འདུག་ག་རེ་ཟ་བ་ཡོད་མེད་གོ་ཞིག་ད་ཚོད་མི་འདུག་ཡ། འདི་ལས་ཤག་ཨོ་ལགས་སོ། ད་ང་ཚོ་སི་ཊི་རིཊ་ཕུཌ་པི་ཛ་ཧཊ་ལ་ཡོད། བཀྲ་ཤིས་དང་ང་གཉིས་པི་ཛ་ཧཊ་ལ་པི་ཛ་ཅིག་ཡིན་ད་ད་རེད། ང་ཕར་སི་ཊའིམ་ཡིན་ད་ང་ད།